དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ལྟ་ནིའུ་ཡོག་གི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་ཨ་རི་སྒོར་300ཅིག་བྱུང་སོང་། ཨ་ནི་འདི་ལ་ཤིན་ཏུ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་འདི་གི་མཚན་འདི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་ནིའུ་ཡོག་from སྒོར་50། བསམ་གཏན། Daughter of ངག་དབང་དབྱངས་ཅན from སྒོར་50། མེ་ཏོག་སྒྲོལ་དཀར་from ནིའུ་ཡོག་སྒོར་50། བསྟན་འཛིན་སྒྲོལ་མ། Daughter of ཚེ་བརྟན་ལྷ་མོ from སྒོར་50། བསྟན་འཛིན་རིག་གསལ། Son of བསྟན་འཛིན་ཚེ་བརྟན from Belgium སྒོར་100། ཁྱོན་བསྡོམས་ཌོ་ལར་300བྱུང་གནང་སོང་། ཨ་ནི་དེ་ད་ལྟ་མོ་རང་ལ་ངས་ཅིག་འགྲེལ་བཤད་རྒྱག་གནང་གི་ཡིན། ཨ་ནི་དགེ་བཤེས་ལགས་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་། ཨ་ནི་རོགས་པ་མུ་མཐུད་ནས་གང་ཐུབ་ཐུབ་བྱེད་རོགས་གནང་ཞུ་ཡས་ཡིན། དགེ་བཤེས་ལགས་ཤིན་ཏུ་ཐུགས་རྗེ་གནང་། सीता, तुम्हारा मम्मी है ना, इनको अभी जो गुरुजी ने भेजा है ना वहाँ विदेश से, ठीक है, गुरुजी की मदद से, ठीक है, आपको 300 डॉलर मिला है, ठीक है। अब इनको मतलब इंडियन रुपी में करेगा तो 21,359 है, ठीक है। वो मम्मी को अभी दिया है, हम आपको दे देंगे बाद में, ठीक है। अभी निकाला भी नहीं है ना ये, कल हम यहाँ पे बहुत सारा काम हो गया था, मिल नहीं पाया, ले नहीं पाया ना, तो इस वजह से। तो उनको धन्यवाद बोल दो, है ना, है ना, गुरु जी को धन्यवाद बोल दो, ठीक है। सीता दीदी, अभी ठीक हो गया है ना? अब ठीक हो रहा है आस्ते आस्ते। गुड़िया, कुछ बोलना है? बस हो गया।